སྐུ་ངོ་ལགས། ཐོག་མ་དེ་ངས་བཅར་འདྲི་ཞུ་ཡ་ལ་ཡ། སྐུ་ངོ་སྐུ་ཚེའི་ལོ་རྒྱུས་ནང་ལ་ཡ་སྟབས་མ་ཕྱིར་བལྟས་བྱས་པ་ཡིན་ན། སོ་སོའི་གི་ད་སྤོབས་པ་སྐྱེ་འོས་པའི་ཕྱག་ལས་ག་རེ་གནང་བ་ཅིག་དགོངས་ཀྱི་ཡོད་ན་སྐུ་ངོ། མན་ཇུ་གོང་མ་ག་རེ་ཟེར་རེད་པས། བོད་ལུང་པ་ལ་ཨ་ནི་དབྱིན་ཇིའི་ག་རེ་ཟེར་རེད་པས། སྲིད་ཇུས་ཀྱི་དབྱིན་ཇིའི་གཡས་པན་གྱི་ཚོང་རྒྱག་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་མན་ཇུ་གོང་མ་ལ་ཨ་ནི་མིང་ཙམ་གྱི་བོད་ལུང་པ་མིང་ཙམ་གྱི་ཨ་ནི་པས་རྒྱ་ནག་ཁོངས་གཏོགས་རེད། དེ་འདྲས་ངོས་ལེན་བྱེད་ཀྱི་ཡིན། དེ་འདྲས་མན་ཇུ་གོང་མ་དགའ་པོ་ཡོང་ཡག་དང་། ཨ་ནི་མན་ཇུ་གོང་མ་ཨ་ནི་གཡས་པན་གྱི་ཚོང་དེ་རྒྱབ་བཅུག་ཡག་གི། འོ་དེ་འདྲས་ཀྱི་གནས་ཚུལ་རྣམ་པ་ཚོ། ད་རྣམ་པ་ཚོ་ངས་དེ་འདྲ་ཞུས་ན། ཧོབ་ཁ་ལ་ཞུས་ན་གཅིག་བྱས་ན་རྣམ་པ་ཚོ་མཁྱེན་གྱི་མ་རེད། ཡིན་ནའི་ད་གལ་ཆེ་ཤོས་རྣམ་པ་ཚོ་དགུང་ལོ་ཆུང་ང་ཚོ་དེང་སང་ཕྱག་ལས་ད་སློབ་སྦྱོང་མང་པོ་གནང་ཡོད་རེད། དེ་འདྲ་ཡིན་མིན་ན་ད་དངོས་གནས་དྲང་གནས་ཕེག་ཊི་ལ་དངོས་གནས་དྲང་གནས་ཀྱི་གནས་ཚུལ་ག་འདྲ་ཡིན་མིན་རྣམ་པ་ཚོ་སློབ་སྦྱོང་གནང་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ང་རའི་རེ་བ་ལ་ང་ཚོ་འཕྲལ་ད་ང་ཚོ་འཕྲལ་བཟོ་རོགས་བྱེད། ད་མི་དང་མ་སོང་ན་མི་པོར་ཏོ་ཕན་མ་ཐོགས་པའི་མི་ལ་ཕལ་ཆེར་བཀའ་འདྲི་གནང་གི་ཡོད་རེད། དེ་ལྟར་ཡིན་ནའི་ད་གལ་ཆེ་ཤོས་རྣམ་པ་ཚོ་ཚང་མ་དཔེ་ག་རེ་ཟེར་རུག་རུག་བྱས་ནས་ཚང་མ་འཆམ་པོ། བོད་རིགས་ཚང་མ་འཆམ་པོ་མཐུན་པོ་འདི་གནང་ནས། བོད་ལུང་པ་གི་བོད་ཀྱི་ཆོས། བོད་ཀྱི་རིག་གཞུང་། བོད་ཀྱི་སྐད་ཡིག་བོད་ཀྱི་ཨ་ནི་གནས་ཚུལ་གསལ་པོ་ཡག་པོ་ཅིག་ཨ་ནི་བོད་མི་མང་ལ་ཨིན་ཊྲོ་ཌིའུ་སི་བྱས། ད་འཛམ་བུ་གླིང་མི་མང་ལ་ཨིན་ཊྲོ་ཌིའུ་སི་བྱས་ཞེ་དྲག་གལ་ཆེན་པོ་རེད། ག་རེ་ཟེར་ན་ད་རྣམ་པ་ཚོ་མཉམ་དུ་དཔེ་རུག་རུག་བྱས་ཚང་མ་ཨ་ནི་དངོས་གནས་དྲང་གནས་ཀྱི་ཨ་ནི་བོད་ལུང་པ་ཟེར་མཁན་འདི་སྔོན་མ་ག་འདྲས་རེད། ལོ་རྒྱུས་ཐོག་ལ་ག་འདྲས་རེད། ཨ་ནི་ཆོས་ཐོག་ལ་ག་འདྲས་རེད། ཨ་ནི་ད་ལྟ་དེ་རིང་སང་ད་ནི་འགྱུར་བ་ཞེ་པོ་བྱུང་བསྡད་པ་རེད། ག་རེ་རེད་ཟེར་ན། དཔེར་ན་དགོན་པ་ཁག་ཨ་ནི་ག་རེ་ཟེར་རེད་པས། གཞུང་གི་གནས་ཚུལ་ཨ་ནི་རིག་གཞུང་། བོད་ཀྱི་ལོ་རྒྱུས། བོད་ཀྱི་ཆོས་ལུགས། བོད་ཀྱི་དེ་ཚོ་གང་ག་ཡག་པོ་ཅིག་ཡར་ལངས་ཐུབ་ཡག་མཁྱེན་ཐུབ་ཡག་ད་དེ་དག་འཛམ་བུ་གླིང་ལ་དཔེ་གནང་ཡག་གལ་ཆེན་པོ་ཞེ་པོ་ཅིག་རེད། ད་ངའི་ཚོད་དེ་མི་དང་མ་སོང་ན་པོར་ཏོ་གཤིས་ཀ་ལ་མ་ཤེས་པ་བྱས་ད་ལྟ་འདུག་བསྡད་ཡོད་རེད། ཁྱེད་རང་ཚོ་ཕེབས་ནས་ང་ཅི་འདྲ་གསུང་དགོས་རེད། ང་རའི་རེ་བ་ལ་ད་བོད་རིགས་ཚང་མ་མཉམ་དུ་རུག་རུག་བྱས་ནས་འཆམ་པོ་བྱས་མཐུན་པོ་བྱས། རྒྱལ་བ་རིན་པོ་ཆེ་དབུ་ཁྲིད་འོག་ལ་ག་རེ་ཟེར་རེད་པས། ད་ག་རེ་ཡིན་ནའི་པས་མ་འོངས་པ་ལ་བོད་ཀྱི་ཆོས་རིག་གཞུང་ལམ་ལུགས་སྐད་ཡིག་གང་ག་མ་བརླག་པ་ཅིག་ཨ་ནི་རྣམ་པ་ཚོ་དགོངས་པ་ལ་བཞག་ནས་ཐབས་ཤེས་གནང་དགོས་རེད། དེང་སང་གནས་ཚུལ་རྒྱ་མི་བྱེད་སྟངས་འདི་དངོས་གནས་དྲང་གནས་བཤད་ན་བདེན་པ་ཞེ་དྲག་ཡོད་མ་རེད། བདེན་པ་མེད་པ་དེ་བདེན་པ་ཡིན་པ་རེད་བཟོ་དགོས་རེད། དེ་ཚོ་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཧུར་ཐག་གནང་ནས་རྣམ་པ་ཚོ་ཐབས་ཤེས་གནང་དགོས་ཀྱི་འདུག་ད་ངའི་ཚོད་དེ་ཞེ་དྲག་གི་ག་གེ་ཞུ་ཐུབ་ཡ་མི་དང་མ་སོང་ན་པོར་ཏོ་ཕན་མ་ཐོགས་གཤིས་ཀ་རང་མོ་འོ་གནས་ཚུལ་ཅི་འདྲ་ཆགས་བསྡད་ཡོད་རེད། འདི་ཐུགས་ལ་བཞག་རོགས་གནང་། ལགས་སོ། ལགས་སོ། སྐུ་ངོ་ངའི་བཀའ་འདྲི། དྲི་བ་གཉིས་པ་དེ། ད་1959་ལོ་ལ་ཡ་རྒྱ་མི་དམར་ཤོག་གིས་ནས་བོད་བཙན་འཛུལ་བྱས་པའི་སྐབས་ལ་ཡ་ད་སྐུ་ངོས་གཙོས་པའི་ད་མི་རབས་རྒན་པ་མང་པོ་ཅིག་གིས་བོད་ཀྱི་བདེན་མཐའ་གསལ་ཡ་ཆེད་དུ་སྐུ་ལས་ཞེ་དྲག་བསྐྱོན་གནང་ཡོད་པ་རེད་བ། དེ་ནས་སོང་ཙང་སྐབས་དེ་དུས་སྐུ་ངོ་རྣམ་པ་ཚོ་གིས་རེ་བ་ག་རེ་རེ་ཅིག་བརྒྱབ་ཡིན་ན། ད་ག་རེ་བྱས་བསྡད་ཡོད་རེད་ཟེར་ན། རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་དང་ངའི་པ་ཕ། བོད་ཀྱི་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་དང་ངའི་པ་ཕ་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་སྤུན་ཀྱག་གཅིག་རྒྱ་ནག་ལ་སློབ་སྦྱོང་ཕྱིན་ན་ཡག་པོ་འདུག་རྒྱ་ནག་ལ་སློབ་སྦྱོང་ཕྱིན་ནས་རྒྱ་ནག་གི་གནས་ཚུལ་དེ་རྒྱ་མི་ལ་འགྲེལ་བཤད་ཡག་པོ་རྒྱག་དགོས་ཀྱི་འདུག་རྒྱ་མི་བོད་ནང་ལ་གང་བྱུང་མང་བྱུང་བྱེད་ཀྱི་འདུག་བོད་སྐོར་ལ་དེ་བྱས་ཏེ་ང་དེ་འདྲ་རྒྱ་ནག་ལ་ཕྱིན་པ་རེད། རྒྱ་ནག་ལ་ཕྱིན་ནས་རྒྱ་མི་ལ་ང་རང་བ་རྒྱ་རེད། རྒྱ་མི་ལ་དཔེ་ད་ལོ་མང་པོ་རྒྱ་ནག་གཞུང་ལ་བཀའ་མོལ་ཞུས། ག་རེ་ཞུ་དགོས་རེད་ཟེར་ན། བདེན་པ་གནང་རོགས་གནང་། དྲང་པོ་གནང་རོགས་གནང་། གང་བྱུང་མང་བྱུང་མ་གསུང་རོགས་གནང་། ག་རེ་རེད་ཟེར་ན་བོད་ལུང་པའི་མི་མང་ཚོ་རེད། བོད་ལུང་པ་ཡོངས་རྫོགས་རྒྱ་ནག་ལ་གནོད་ཡག་གི་ཕྱག་ལས་རྩ་ནས་གནང་ཡོད་མ་རེད། དེ་འདྲ་ཡིན་མིན་ཙང་རྒྱ་ནག་གིས་བོད་ལ་གནང་ཡག་འདི་དཔེ་ཏན་ཏན་ཡག་པོ་ཅིག་གནང་དགོས་འདུག་ད་ནི་ལོ་མང་པོ་རྒྱ་མི་ལ་ཞུ་བསྡད་པ་རེད། ཨོ་དེ་འདྲ་རེད། ལགས་སོ། དེ་རེད། ཁྱེད་རང་ཚོ་ཕེབས་པ་རེད། ངས་དེ་རྒྱ་ནག་ལ་ང་རྒྱ་ནག་ལ་དཔེ་ད་ལོ་མང་པོ་འགྲོ་དགོས་ཡ། གཅིག་ཐོག་ལ་རྒྱ་མིའི་གནས་ཚུལ་སློབ་སྦྱོང་བྱེད་ཡ། གཅིག་ཐོག་ལ་རྒྱ་ཡིག་སློབ་སྦྱོང་བྱེད་ཡ། གཅིག་ཐོག་ལ་རྒྱ་མིའི་ལོ་རྒྱུས་རྒྱ་མིའི་གནས་ཚུལ་ཧ་གོ་ཡ། དེ་འདྲས་ཀྱི་ཅིག་དང་ཞོར་ལ་ཨ་ནི་རྒྱ་མི་ལ་བོད་ལུང་པ་ལ་དཔེ་ཡག་པོ་ཞིག་གནང་དགོས་ཀྱི་འདུག་གང་བྱུང་མང་བྱུང་གནང་རྒྱུ་མི་འདུག་དབང་ཡོད་བཤད་རྒྱུ་མི་འདུག་ཨོ་དེ་འདྲས་ལབ་དགོས་བསྡད་པ་རེད། ལགས་སོ། སྐུ་ངོ་རྒྱ་གར་ནང་ལ་ཡ་ད་བོད་ནང་ལ་ཡ་ག་རེ་ཟེར་རེད། ད་རྒྱ་ནག་གིས་བཙན་འཛུལ་བྱས་པའི་སྐབས་བཙན་འཛུལ་བྱས་པའི་རྗེས་ལ་ཡ་ད་རྒྱ་གར་ལ་ཡ་བོད་མི་མང་པོ་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཆིབས་བསྒྱུར་གནང་བའི་རྗེས་ལ་བོད་མི་མང་པོ་ཅིག་ཕེབས་ཡོད་རེད་བ། སྐབས་དེ་ད་རྒྱ་གར་ནང་ལ་ཡ་ད་ལྟ་སྐུ་ངོ་གིས་བལྟས་པ་ཡིན་ན་ང་ཚོའི་གི་དོན་དག་ཆེ་ཤོས་ཅིག་ག་རེ་སྒྲུབ་ཐུབ་ཡོད་ན། རྒྱ་གར་གཞུང་ལ་ག་རེ་ཞུ་དགོས་རེད་ཟེར་ན། ཧི་མ་ལ་ཡན། ཧི་མ་ལ་ཡ་ཧི་མ་ལ་ཡ་ལོ་ནང་ན་ཁ་ཤི་མིར། ཁ་ཤི་མིར། ད་ག་ནང་བཞིན་གྱི་ཨ་ནི་ཁ་ཤི་མིར་ནས་འདུག་བྱས་ནས་ཨ་ནི་རྒྱ་གར་གྱི་ཨ་ནི་རྒྱ་གར་གྱི་དེ་ས་མཚམས་འདུག་བྱས་པའི་རྒྱ་ནག་བར་དུ་དེ་ཚོ་གང་ག་དངོས་གནས་དྲང་གནས་བྱས་ན་སྔ་མོ་དེ་གའི་ས་ཆ་དེ་གའི་གང་ལིང་རྒྱ་གར་ས་ཆ་མ་རེད། བོད་པའི་ས་ཆ་རེད། ལགས་སོ་ལགས་སོ། བོད་པའི་ས་ཆ་ཡིན་མིན་ཙང་དེ་བོད་ཀྱི་གནས་སྟངས་ཀྱི་ཐོག་ལ་ཏན་ཏན་གནང་དགོས་ཀྱི་འདུག་ཟེར། ཡག་པོ་ཞིག་གནང་དགོས་ཀྱི་འདུག་བོད་ལ་རོགས་གནང་དགོས་ཀྱི་འདུག་ཁ་ཤི་མིར་ནས་དེ་བར་དུ་ད་ལྟ་རྒྱ་ནག་གི་ས་ཆ་ད་ལྟ་ཡུན་ནན། ཡུན་ནན་བར་དུ་པ་དེ་གང་ལིང་དེ་ལ་བོད་ཀྱི་ས་ཆ་རེད། བོད་ཀྱི་ས་ཁོངས་རེད། དེ་ལ་རྒྱ་མིས་ཡག་པོ་ཞིག་གནང་དགོས་ཀྱི་འདུག་རྒྱ་མི་ལ་དེ་འདྲའི་གནས་ཚུལ་མང་པོ་ཞུ་གི་བསྡད་པ་རེད། ང་རྒྱ་གར་ལ་ཡོང་ནས་རྒྱ་གར་གྱི་དཔེ་ག་རེ་ཟེར་དགོས་རེད། དཔལ་ལྡན་ནེ་རུ་རྩ་བ་བོད་ཀྱི་གནས་སྟངས་འདི་ཐོག་ལ་ཤ་ཚ་གནང་གི་ཡོད་རེད། ཡིན་ནའི་རྒྱ་མི་ལ་ཞེད་སྣང་ཞེ་དྲག་གནང་གི་འདུག་རྒྱ་མི་ལ་ཞེད་སྣང་གནང་ནས་ཨ་ནི་རྒྱ་མི་ལ་ཅིག་ག་ཚོད་དཀའ་ལས་འཕྲད་ནས། དཔེར་ན་ཨ་མི་རི་ཀ་བོད་རྒྱ་མིའི་ས་ཆ་རེད་ཟེར་གསུང་ཡ་གཅིག་བྱས། རྒྱ་གར་གཞུང་གིས་ད་ག་ནང་བཞིན་གྱི་recognition Tibet is a part of China is absolutely wrong. དེ་ལྟར་ཡིན་ན་ཡིན་མིན་དང་དེ་ཚོ་གནས་ཚུལ་གང་ག་ཡིན་དེ་ག་ལ་ག་རེ་ཚོར་བས། ད་མ་འོངས་པ་ལ་ང་ད་ལོ་97 ལོ་98 ལས་མི་གཅིག་ད་ཤི་ན་བཤད་དགོས་བྱུང་ན་དཀའ་ལས་ཁག་པོ་ཡོད་རེད། ད་རྣམ་པ་ཚོ་ཡིན་གཅིག་མིན་གཅིག་བོད་ལུང་པ་ག་འདྲས་ཡིན་མིན་ད་བོད་ཀྱི་གནས་སྟངས་དངོས་གནས་facts, truth དངོས་གནས་རྒྱ་གར་ལ་ཕན་ཐོགས་ཡ། བོད་ལ་ཕན་ཐོགས་ཡ། རྒྱ་ནག་ལ་ཕན་ཐོགས་ཡ། རྒྱ་མིས་གང་བྱུང་མང་བྱུང་མང་པོ་བྱེད་ཀྱི་ཡོད་རེད། དེ་དང་དེ་འདྲ་ཡིན་མིན་གང་བྱུང་མང་བྱུང་ད་རྒྱ་མི་གནས་ཚུལ་ཡིན་གཅིག་མིན་གཅིག་ཚང་མས་ཁ་རུ་པ་རུ་བྱས་ནས་སྙིང་སྟོབས་རུག་རུག་བྱས་ནས་དཔེ་ཚང་མ་བོད་དེ་ཧྲ་ཏག་ཏག་ཡག་པོ་ཅིག་ཁྲུ་ཁྲུ་ཁྲུ་ག་རེ་ཟེར་དབྱིན་ཇི་སྐད་ལ་བྱས་པ་ཡིན་ན། The truth and the facts དངོས་གནས་དྲང་གནས་ཀྱི་གནས་སྟངས་ཨ་ནི་འདི་འདྲའི་གི་ཐོག་ལ་ཨ་ནི་བོད་ཀྱི་ད་གནས་སྟངས་ཀྱི་བོད་ཀྱི་ཆོས་བོད་སྐད་ཡིག་བོད་ཀྱི་རིག་གཞུང་ཨོ་དེ་ཚོ་གང་ག་ལིང་ཐག་ལ་ཡར་བླངས་ཐུབ་ད་རྣམ་པ་ཚོ་གནང་དགོས་ཀྱི་འདུག་ད་ང་ཚོ་གྲས་དེ་ཁ་སྐད་བྱེད་ཐུབ་ཀྱི་མ་རེད། མི་ད་མ་སོང་གཤིས་ཀ་ལ་མོ་རེད། ཨི་ཟེར་ཉི་ཡ་ཉི་ཡ་ད་ཡིན། ད་མི་ད་མ་ཟ་པོར་ཏོ་བྱས་སྐད་ཆ་ཡག་པོ་བཤད་ཐུབ་ཀྱི་མི་འདུག་ཨ་ནི་ཨམ་ཅོག་ཡག་པོ་གོ་གི་མི་འདུག་མིག་ཡག་པོ་ད་མཐོང་གི་མི་འདུག་ཨ་ནི་ཡི་གེ་ད་ཀློག་ཐུབ་ཀྱི་མི་འདུག་ག་རེ་ཟེར་ན་ ཡི་གེ་ཀློག་ཡ་མིག་སྐྱོན་བྱས་ནས་ཡི་གེ་ཀློག་ཐུབ་ཀྱི་མི་འདུག་ཨ་ནི་ད་མི་དང་མ་སོང་ད་ཕན་མ་ཐོགས་པ་ཆགས་བསྡད་ཡོད་རེད། བྱས་ཙང་ཁྱེད་རང་ཚོ་དེ་ཕེབས་བྱས་ང་ལ་མི་ཕན་མ་ཐོགས་པའི་མི་ཅིག་ལ་སྐད་ཆ་མང་པོ་ཞིག་དྲིས་ནས་འགོར། ཡང་ང་རའི་ཤེས་པ་དེ་ཡེ་དེ་རེད། ད་ཡིན་ནའི་ད་ང་རའི་my hope ང་རའི་ཧོབ། ད་རྣམ་པ་ཚོ་རྡོག་རོལ་དཔེ་རྡོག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 ་ཅིག་དེ་བྱས་ཕྱག་ལས་གནང་ནས་ཆེན་པོ་བྱས་ནས་ས་ད་བོད་ལུང་པ་ས་ད་བོད་ཀྱི་ཁ་བོད་ཀྱི་རིག་གཞུང་བོད་ culture and བོད་ཀྱི་གར་ཚོར་བའི་གནས་ལུགས་ཚང་མ་གསལ་པོ་ཡག་པོ་ཞིག་ཆགས་ཐུབ་པ་རྣམ་པ་ཚོ་ཐབས་ཤེས་གནང་རོགས་གནང་། ད་ང་ལ་ཨ་ནི་སོ་མི་རྒན་གོག་ཡིན་ད་ཤི་ཀ་ལ་མོ་འདི་ད་བྱེད་ཐུབ་མི་འདུག་འདི་ཞུ་གི་ཡོད། ལགས་སོ། སྐུ་ངོ་ད་དེ་སྔོན་ལ་ཡ། ང་ཚོའི་བོད་མི་ཚོ་རྒྱ་གར་ལ་ཕེབས་ཚར་བའི་རྗེས་ལ་ཡ་ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱིས་རོགས་པ་བྱས་ཡོད་ལ། སྐབས་དེ་དུས་སྐུ་ངོས་ད་རྒྱབ་སྐྱོར་རོགས་པ་སློང་མཁན་ནང་ལ་ཡ་ད་མི་སྣ་གཙོ་བོ་ཅིག་ཆགས་བསྡད་ཡོད་རེད། སྐུ་ངོས་ཐོག་མ་དེ་ཨ་མི་རི་ཀའི་གསང་བའི་ལས་ཁུངས་དང་སྐུ་ངོས་བར་ལ་ཡ་འབྲེལ་བ་ག་འདྲ་སེ་བྱུང་ཡོད་ན། ཨ་མི་རི་ཀའི་གསང་བའི་ལས་ཁུངས་ཨ་མི་རི་ཀ་གཞུང་གིས་ངའི་རྩ་ལ་མི་བཏང་བ་རེད། ག་རེ་རེད་ཟེར་ན། 1945, 1946, 1946་ལ་ངའི་ཇོ་ལགས་སྟག་འཚེར་རིན་པོ་ཆེ་ཇ་པན་ཕེབས་བྱས་ཨ་མི་རི་ཀ་དང་ཞེ་དྲག་འགྲིག་གི་མེད་པ་བྱས་འཆམ་པོ་མ་བྱུང་བ་བྱས་ཨ་ནི་རི་པིན་ལ་ཕེབས་བྱས་རི་པིན་ལ་བཞུགས་པའི་སྐབས་ལ་ཨ་ནི་ 1945, 1946 སྟག་འཚེར་རིན་པོ་ཆེ་གདན་འདྲེན་ཞུས་ནས་ཨ་མི་རི་ཀ་གཞུང་གི་CIA་ཁྱེད་རང་གི་ཨ་ནི་སྤུན་ཀྱག་རྒྱ་ལོ་དོན་གྲུབ་རྒྱ་གར་ལ་ཕེབས་ཤག་དེ་དང་དེ་འདྲ་ཡིན་ན་ང་ཚོ་ལ་ངོ་སྤྲོད་བྱེད་རོགས་གྱིས། 1945. And then ཨ་མི་རི་ཀ་གཞུང་གི་སྐུ་ཚབ་དང་ཨ་ནི་སྟག་འཚེར་རིན་པོ་ཆེ་དང་མཉམ་དུ་ཐོ་ཁྱོ་ནས་རྒྱ་གར་ལ་ཕེབས་བྱས་ང་ཐུག་ག་ཕེབས་པ་རེད། ང་ཐུག་ག་ཕེབས་ནས་ག་རེ་གསུང་དགོས་རེད་ཟེར་ན། ཨ་མི་རི་ཀ་བོད་གཞུང་བོད་རང་བཙན་དང་བོད་གཞུང་རྒྱལ་བ་རིན་པོ་ཆེ་ཨ་ནི་རྒྱབ་སྐྱོར་བྱེད་ཀྱི་ཡིན། རོགས་རམ་བྱེད་ཀྱི་ཡིན། ཨོ་དེ་འདྲས་བྱས་བྱས། མི་བཏང་གནང་བ་རེད། ལགས་སོ། 1945། དེ་ངའི་རྩ་ལ་ཡོང་བྱས། Offer me for United States will support Tibetan independence and want to support Tibetan people. And རབ་བྱུང་ན་ཁོ་རང་འདི་ཟེར་གྱི་ཡོད། རྒྱལ་བ་རིན་པོ་ཆེ་མར་རྒྱ་གར་ལ་གདན་འདྲེན་ཞུ་དགོས་ཀྱི་འདུག་ཟེར། ཨོ་དེ་འདྲས་བྱས་བྱས། དེ་འདྲས་དེ་སྐབས་ལ་འདི་ནས་ཁ་ནས་ཨ་མི་རི་ཀ་གཞུང་གི་ད་ལྟ་CIA་གི་སྐུ་ཚབ་ཚོ་ལ་ད་ཁྱེད་རང་ཚོ་རོགས་གནང་གི་ཡིན་གསུངས་པ་དེ་ཐུགས་རྗེ་གནང་། དེ་ Tibetan Resistance དང་འབྲེལ་བ་བྱེད་ཀྱི་ཡིན། ཁོང་ཚོ་ལ་ངོ་སྤྲོད་བྱེད་རོགས་གྱིས། ཨ་ནི་དེ་དུས་ Tibetan Resistance མགོན་པོ་བཀྲ་ཤིས་ཡོད་རེད་པ། ལགས། མགོན་པོ་བཀྲ་ཤིས་དེ་དུས་བོད་ལ་ཡོད་རེད། ཨ་ནི་མགོན་པོ་བཀྲ་ཤིས་ལན་བཏང་བྱས་མགོན་པོ་བཀྲ་ཤིས་མི་བཏང་བྱས་རྒྱ་གར་ལ་ཨ་མི་རི་ཀ་གཞུང་དང་འབྲེལ་བ་ངོ་སྤྲོད་ཞུས་པ་རེད། ལགས་སོ། Introduce Americans to the Tibetan Resistance. མགོན་པོ་བཀྲ་ཤིས། ང་དེ་འདྲས་བྱུང་བྱས། ཨ་མི་རི་ཀའི་རོགས་རམ་བྱེད་ཀྱི་ཡིན། དངུལ་གྱི་རོགས་རམ། དེ་ནས་ཨ་ནི་ག་རེ་ཟེར་རེད་པས། གོ་ལག་གི་རོགས་རམ། དེ་ཨ་མི་རི་ཀ་པས་ཁས་གཙང་མ་གནང་ཡང་རྒྱལ་བ་རིན་པོ་ཆེ་རྒྱ་གར་གདན་འདྲེན་ཞུ་གི་ཡིན་ཟེར། ཨོ་ཁས་གཙང་མ་བྱས་ཡོད་རེད། དེ་འདྲའི་གི་གནས་ཚུལ་ད་དེ་དུས་ཚོད་འགྱུར་བ་མང་པོ་དེ་དུས་རྙོག་དྲ་མང་པོ་ཞེ་དྲག་བྱུང་འདུག་ཡོད་རེད། དེ་དུས་ཐོག་ལ་རྣམ་པ་ཚོ་ས་དེ་གནང་ན་ཡག་པོ་རེད། ལགས་སོ། ངས་ཞུས་པ་དེ་གས་དེ་ལ་བརྟེན་བྱས་ཨ་ནི་བོད་ནང་ལོགས་ལ་ཨ་ནི་ཨ་མི་རི་ཀ་དང་འབྲེལ་བ་ག་འདྲ་ག་འདྲ་བྱས་པ་དང་ད་ག་ནང་བཞིན་གྱི་ཨ་མི་རི་ཀའི་ ཕ་མེས་ག་རེ་བྱས། ཨ་མེ་རི་ཀའི་ཕ་མེས་མང་པོ་མང་པོ་ཁ་གཏན་ནས་ཡོད་མ་རེད། ཡིན་ནའི་ཁ་ཅིག་དཔེར་ན་མ་སི་ཏང་ལ་དམག་སྒར་ཆུང་ཆུང་ཅིག་བཙུགས་ཡག་ཡོད་རེད་པ། ལགས་ལགས། ཨོ་དེ་ཚོ་གྲས་དེ་ཚོ་གང་ཡིན་ལ་དེ་ཚོ་ཨ་མེ་རི་ཀའི་ག་རེ་ཟེར་རེད་པས། ལས་ཀ་བྱས་པ་དེ་ཚོ་རེད། དེ་ཚོ་ལགས་སོ། གང་ག་དེ་ཚོ་ད་ག་ཉན་མ་ཉན། You need a research about all this development. ལགས་སོ། རྒྱ་གར་ག་འདྲས་བྱས་པ། ཨ་མེ་རི་ཀ་ག་འདྲས་བྱས་པ། ད་ག་ནང་བཞིན་རྒྱ་མིས་ག་འདྲས་བྱས་པ། ད་ཉོན་དེ་སྐད་ཆ་གནས་ཚུལ་མང་པོ་མ་བསྟན་པ་གནས་ཚུལ་རྒྱ་མི་ཨ་མེ་རི་ཀས་མ་བསྟན་པ་ལས་ཀ་མང་པོ་བྱས་ཡོད་རེད། ད་ག་ནང་བཞིན་ཨ་མེ་རི་ཀས་མ་བསྟན་པ་རྒྱ་མི་རྒྱ་གར་མ་བསྟན་པའི་ལས་ཀ་མང་པོ་བྱས་ཡོད་རེད། བྱས་འདི་ཚོ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་གུ་རུབ་ཅིག་རི་སར་ཆི་གནང་ནས་པི་རིན་ཊི་ཨའུཊ་བྱས་ཅིག་ཅིག་དེབ་རུབ་ཅིག་རྩོམ་སྟངས་ཚོ་བྲིས་གནང་ཐུབ་ན་ཡག་པོ་རེད། ལགས་སོ། ང་ཉིད་ནས་བསམ་གྱི་འདུག་ལགས་སོ། ཨོ་དེ་ཐུགས་ལ་བཞག་རོགས་གནང་། ལགས་སོ། སྐུ་ངོ་CIA་ད་ལྟ་ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱིས་བོད་དོན་རྒྱབ་སྐྱོར་བྱས་ཏེ་དངོས་གནས་ཁོ་རང་བོད་ཀྱི་རང་བཙན་ཐོབ་པའི་ཆེད་དུ་རང་ཡིན་ན། བོད་ཀྱི་རང་བཙན་ཐོབ་པའི་ཆེད་དུ་རྒྱབ་སྐྱོར་བྱས་ཡིན་ན་ཡང་རྒྱ་ནག་དམར་ཤོག་བོད་ནས་ཕུད་ཡའི་ཆེད་དུ་CIA་ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱིས་རྒྱབ་སྐྱོར་བྱས་རེད། ཁོ་རྒྱབ་ལོགས་ལ་མོ་ཊིབ་ག་རེ་ནས་ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱིས། 1954 and America has officially come to offer for support for Tibet for independence. ལགས་སོ། 54ལ་རེད། ལགས་སོ། དེ་ནས་ཨ་མི་རི་ཀས་ཀྱིས་རྒྱབ་སྐྱོར་བྱས་ཏེ་ད་བོད་རང་བཙན་གྱི་ཆེད་དུ་རྒྱབ་སྐྱོར་བྱས་ཡིན་གསུངས་པ་རེད། རེད། ལགས་སོ་ལགས་སོ། ད་དེ་སྐུ་ངོ་གིས་གསུངས་ན་དེ་བདེན་པ་དང་རང་འགྲུབ་ཐུབ་པ་བྱས་ཡོད་ན་ཨ་མི་རི་ཀས་ཤུགས་རྒྱག་ཡོད་ན་དེ་ལ། ཨ་མི་རི་ཀ་ད་ཨ་མི་རི་ཀ་བྱེད་སྟངས་མི་འདྲ་མི་འདྲ་བྱས་ནས་ད་མང་པོ་མང་པོ་བྱུང་བསྡད་ཡོད་རེད། རྒྱ་གར་གྱིས་མི་འདྲ་མང་པོ་མང་པོ་བྱས་བསྡད་ཡོད་རེད། ད་ང་ཚོ་ཁག་པོ་ཞེ་དྲག་བྱས་བྱས། བ་ཙ་ལ་ལ་རྒྱ་མི་པས་ཁར་ཚུར་མ་བིན་བྱས། ད་གནས་ཚུལ་མང་པོ་མང་པོ་ཡོད་རེད། དེ་ཚོ་ད་ང་མི་པོར་ཏོ་གཅིག་གིས་ད་གསལ་པོ་ཅིག་ཁྱེད་རང་ཚོ་ལ་ཞུ་ཡག་རེད། ད་དེ་ད་རེད། གལ་ཆེ་ཤོས་ད་ཁྱེད་རང་ཚོ་ཚོགས་པ་ཞིག་བཙུགས་གནང་བྱས་རི་སར་ཆི་གནང་བྱས། ཌྲབ་ཊི་དེབ་ཅིག་བཟོས་གནང་ན་ཡག་པོ་རེད། ལགས་སོ། ལགས་སོ། གནས་སྟངས་ག་འདྲ་བྱུང་ཡོད་མེད། ལགས་སོ། སྐུ་ངོ་གིས། Truth about Tibet. ལགས་སོ། སྐུ་ངོ་གིས་ད་ལྟ་ཕྱག་དཔེ་ནོར་ཌལ་མེ་ཀོ་ཧྥ་བཀའ་བློན་སྦུག་ངེད་ཀྱིས་ཅིག་བལྟས་པ་ཡིན། སྐུ་ངོས་དེབ་ནང་ལོགས་ཡ་སྐུ་ངོ་གིས་ད་དེ་ནང་ལོགས་མུ་སི་ཐང་ལ་ཡ་ང་ཚོས་ཀྱི་རེ་སི་སི་ཊེན་སི་ཕའི་ཊར་དེ་ཚོ་བསྡུ་རུབ་གནང་ཡ་ཅིག་འདུག་བ། སྐུ་ངོ་ཨ་ནི་ཨ་མི་རི་ཀས་རྒྱབ་སྐྱོར་བྱས་པའི་སྐབས་ལ་ཡ་དངོས་གནས་མི་1000ཅིག་རེ་བ་བརྒྱབ་དུས་ཙམ་ཡ་བོད་མི་འཐབ་རྩོད་བྱེད་ཁ་ས་རེ་སི་སི་ཊེན་སི་ཕའི་ཊར་མི་འཐབ་རྒོལ་བ་མི་2000སྔོན་མ་མུ་སི་ཐང་ལ་ཡ་སླེབས་འདུག་བ། སྐུ་ངོ་སྐབས་དེ་དུས་ད་མཐའ་མ་དེ་ལ་ཡ་ཨ་མི་རི་ཀའི་གི་རོགས་སྐྱོར་ཆད་པའི་སྐབས་ལ་ཡ་སྐབས་དེ་དུས་ག་རེ་བྱུང་ན་གནས་ཚུལ་ག་རེ་ལྷག་རེད་སྐུ་ངོ། མུ་སི་ཐང་ལ། ད་ཨ་མི་རི་ཀ་རོགས་རམ་བྱེད་ཀྱི་ཡིན། ཨ་ནི་གོ་ལག་སྤྲད་ཡ་དེ་ཚོ་གོ་ལག་དཔེ་རྙིང་པ་རུ་ཅི་འདྲ་ད་གོ་ལག་ག་རེ་ཟེར་རེད། རའི་ཕལ་ཅི་འདྲ་200 300དེ་འདྲ་མ་གཏོགས་གནང་ཡོད་མ་རེད། དངོས་གནས་དྲང་གནས་བྱས་ན་མི་ཁྲི་མང་པོ་ཡོད་རེད། མུ་སི་ཐང་ལ། དེ་མགོན་པོ་བཀྲ་ཤིས། ད་ལྟ་མགོན་པོ་བཀྲ་ཤིས་ཆུ་བཞི་སྒང་དྲུག་ཡོད་རེད་པ། ལགས་འོང་ལགས་འོང་། ཆུ་བཞི་སྒང་དྲུག་ཨ་མདོ་ལུང་པ་ལ་ཡོད་རེད། ཨ་ནི་ཁམས་ལུང་པ་ལ་ཡོད་རེད། དབུས་གཙང་ལ་ཡོད་རེད། ཨ་ནི་ས་ཆ་རེ་རེ་ལ་དམག་མི་ཁྲི་གསུམ་ཁྲི་བཞི་དེ་འདྲ་ཡོད་ས་ལ་གོ་ལག་གཡུག་དུས་གོ་ལག་300 400དེ་འདྲ་མ་གཏོགས་སྤྲད་ཡོད་མ་རེད། ལགས་སོ། སྐུ་ངོ་ནི་མུ་སི་ཐང་ལ་ཡ་ཨ་མི་རི་ཀའི་གི་ད་མཐའ་མ་དེ་ལ་ཡ་1974ལོ་ལ་ཡ་ཨ་མི་རི་ཀའི་གི་ནིག་སན་གཞུང་གིས་ད་རོགས་སྐྱོར་གནང་ཡ་མཚམས་བཞག་ཡ་ཟེར་དུས་ཙམ་ཡ་དེ་རྗེས་ལ་གནས་སྟངས་ག་འདྲ་ཆགས་ཡིན་ན། བོད་ལུང་པ་ལ་རོགས་རམ་བྱེད་ཀྱི་ཡིན་ཟེར་ཁས་ལེན་བྱས་པ་མ་གཏོགས་དངོས་གནས་དྲང་གནས་ཀྱི་མིང་ཙམ་ཅིག་ག་རེ་ཟེར་རེད་པས། ད་དཔལ་འབྱོར་གྱི་ཐོག་ལ་དངུལ་གྱི་ཐོག་ལ་རོགས་རམ་དེ་བྱས་ཡོད་རེད་མ་གཏོགས་གཞན་དག་གོ་ལག་གི་ཐོག་ལ་ཆ་ཚང་པོ་བྱས་ཡོད་མ་རེད། སྐུ་ངོ་ད་ངས་འགོ་ནས་མཐའ་མ་བཀའ་འདྲི་ཞུ་ཡ་ལ་ཡ། 1960ནས་70དཀྱིལ་མ་ལ་ད་བོད་པའི་འཐབ་རྩོད་བྱས་རྒྱ་མི་ལ་ཡ་ཕར་རྒོལ་བྱས་དེ་ནས་བྱས་པའི་སྐབས་ལ་ཡ་ སྐུ་ངོ་སྐབས་དེ་དུས་སྐུ་ངོའི་བསམ་བློ་ནང་ལ་ཡ་བོད་རང་བཙན་ཐོབ་ཀྱི་རེད་བསམ་གི་བསམ་བློ་དེ་འདྲ་ཡོད་ན། སྐབས་དེ་དུས་ཚོར་བ་དེ་འདྲ་སླེབས་སོང་གོ། ཨ་མི་རི་ཀ་དང་རྒྱ་གར་གཞུང་དཔེར་ན་དངོས་གནས་དྲང་གནས་ཏན་ཏན་གནང་པ་ཡིན་ན། བོད་ཀྱི་གནས་སྟངས་དེ་རིང་སང་ནང་བཞིན་མ་རེད། མི་འདྲ་མི་འདྲ་ཅིག་དེ་ན་རེད། དཔེར་ན་ང་རྟག་པར་རི་པིན་འགྲོ་དགོས། རི་པིན་གྱི་སྲིད་བློན་ཡོད་རེད། Prime Minister། ལགས། Prime Minister ང་ལ་ད་གིན་གསུང་གི་ཡོད་རེད། རྒྱ་ལོ་དོན་གྲུབ་ཁྱེད་རང་ཨ་མི་རི་ཀ་འགྲོ་གི་ཡོད་རེད། ཨ་མི་རི་ཀ་ལ་ཕྱིན་ནས་ཨ་མི་རི་ཀ ask the United States recognize the Tibetan government in exile. If United States recognize Tibet as independent, recognize Tibet, recognize Tibetan government in exile, the Japanese, if United States recognize today, and Japanese will immediately follow tomorrow. ཨོ་དེ་འདྲའི་རི་པིན་གྱི་གསུང་གི་འདུག་ལགས་སོ་ལགས་སོ་ལགས་སོ། བྱེད་སྟངས་དེ་འདྲ་ཡིན་མིན་ན་ཨ་མི་རི་ཀའི་བྱེད་སྟངས་མ་འགྲིག་མང་པོ་ད་ལྟ་གནས་ཚུལ་མང་པོ་ཡོད་རེད། ད་ང་འདི་མི་པོར་ཏོ་ཁ་པོར་ཏོ་མི་ཨོལ་མེན་ད་དཔེ་གསལ་པོ་ཡག་པོ་ཞིག་བཤད་ཐུབ་མ། ཁྱེད་རང་ཚོ་རུ་རུ་བཟོས་པའི་བྲིས་གནང་ན་ཡག་པོ་རེད། བྲིས་གནང་དེབ་ཅིག་ཚུར་རྩོམ་གནང་ཐུབ་ན་ཨ་ནི་གསལ་པོ་འཛམ་བུ་གླིང་གང་ག་ཧ་གོ་གི་རེད་པ། ལགས་སོ་ལགས་སོ་ལགས་སོ། སྐུ་ངོ་ད་སྔོན་མ་ང་ཚོའི་བོད་མི་མང་པོ་ཅིག་གིས་ད་བོད་དོན་དོན་དུ་ཚེ་སྲོག་བཏང་ཡོད་རེད། སྡུག་པོ་མྱངས་ཡོད་རེད། སྐུ་ངོ་བོད་རྩ་དོན་དོན་དག་སྐུ་ངོ་བོད་མི་ཇག་མ་དང་འཐབ་རྒོལ་བ་དེ་ཚོ་མཉམ་དུ་ཕྱག་ལས་གནང་བའི་སྐབས་ལ་ཡ་ད་ཚོར་བ་ཅིག་ང་ཚོ་ལ་ཡ་ཅིག་བཤད་རོགས་བྱེད། ད་སྐབས་དེ་དུས་ཕྱག་ལས་གནང་བའི་སྐབས་ལ་ཡ་སྐུ་ངོ་གིས་བོད་མི་འཐབ་རྩོད་པ་དང་ཇག་མ་resistance fighter དེ་ཚོ་གི་བསམ་བློ་འཁྱེར་སྟངས་དང་ག་འདྲ་ཅིག་ཡིན་ན། སྐབས་དེ་དུས་ཁོ་ཚོ་གི་བསམ་བློ་དེ། ད་དེ་རིང་ཁྱེད་རང་ཚོ་ཕེབས་པའི་ཞོར་ལ་ང་ཚོ་བཀའ་མོལ་རོབ་ཙམ་བྱུང་བ་རེད། ད་དེ་ཁྱེད་རང་ཚོ་རུ་རུ་བྱས་པས་ད་ཡིན་གཅིག་མིན་གཅིག་བོད་རིགས་ཚང་མ་འཆམ་པོ་བྱས་མཐུན་པོ་བྱས་ཚང་མ་ཚོ་རྒྱ་གར་ལ་འབྲེལ་བ་ཡག་པོ་གནང་། ཨ་མི་རི་ཀ་ལ་འབྲེལ་བ་ཡག་པོ་གནང་། ཨ་ནི་རི་པིན་ལ་འབྲེལ་བ་ཡག་པོ་གནང་། ཨ་ནི་དབྱིན་ཇི་རེད། འཇར་མ་ནི་རེད། ཚང་མ་དང་འབྲེལ་བ་གནང་། ད་དེ་གསལ་པོ་ཡག་པོ་བཟོས་གནང་ཐུབ་ན་ཡག་པོ་རེད། ལགས་སོ། ང་ཚོ་ད་ལྟ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ངོས་ནས་ཁྱེད་དེ་སྔོན་ལ་ཡ་ད་ལོ་སྤྱི་ཟླ་དྲུག་པའི་ནང་ལ་དེ་སྔོན་ལ་ང་ཚོ་ཁོ་ལོ་ར་ཌོ་དང་ནི་ཀེམ་ཧེལ་ལ་ཡ་སྔོན་མ་དམག་སྦྱོང་སྤྲད་ས་བྱོས་ལ་གསང་བ་ལས་ཁུངས་ཀྱི་དེ་གི་ས་ཚིགས་ཏག་ཏག་དེ་གནས་བྱས་དེ་དང་འབྲེལ་བ་ཐོག་ནས་ང་ཚོའི་གི་ད་CIA་གི་ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱི་བོད་མི་འཐབ་རྩོད་ལ་ཡ་བོད་མི་ཇག་མ་དེ་ཚོ་ལ་ཡ་རྒྱབ་སྐྱོར་ག་འདྲ་བྱས་ཡོད་མེད་དེ་འདྲའི་སྐོར་ལ་ཡ་ང་ཚོས་ཉམས་ཞིབ་ཅིག་བྱས་བསྡད་ཡོད་ཁོང་། དེ་ནས་སོང་ཙང་སྤྱིར་བཏང་ནས་བོད་མི་ཇག་མ་དེ་ཚོ་གི་བསམ་བློ་འཁྱེར་སྟངས་དེ་འདྲའི་ཐོག་ལ་ཡ་སྐབས་དེ་དུས་སྙིང་སྟོབས་དང་དེ་འདྲ་ག་འདྲ་ཡོད་མེད་ཁོང་ང་ཚོ་ལ་ཡ་ཁོང་གིས་དྲན་གནང་པ་དེ་ང་ཚོ་ཅིག་ཞུ་རོགས་བྱེད་དང་། ཨ་ལས། ཨོ། ད་ལྟ་ང་ད་རྒན་གོག་རེད་པ། ད་ལྟ་འོ་ན་ང་ཚོ་བོད་རིགས་ནང་ལ་མང་པོ་ཡོད་རེད། ལགས་སོ། ཆུ་བཞི་སྒང་དྲུག་དམག་སྒར་དམག་མི་ཨ་མི་རི་ཀ་དང་འབྲེལ་བ་བྱས་པ་དང་ཨ་མི་རི་ཀར་ཕྱིན་སློབ་སྦྱོང་བྱས་འདི་བྱས་པ་དེ་ཚོ་ད་དེ་འདྲ་མང་པོ་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་བོད་ནང་ལོགས་ལ་ཞི་བའི་ལས་ཀ་བྱེད་མཁན་ཨ་ནི་བོད་གཞུང་གི་ཕྱག་ལས་གནང་མཁན་དེ་ནི་མང་པོ་ཡོད་རེད། ལགས་སོ། གང་ག་མང་པོ་ཕྱིན་གྱི་ཡོད་རེད། ད་ང་གཅིག་པོ་མ་རེད། ད་ང་ག་རེ་ཟེར་རུ་ཐོག་མ་54་ལོ་ལ་52་ཀྱི་ལོ་ལ་རྒྱ་གར་ལ་ཡོང་རེད་པ། ལགས་འོང་། རྒྱ་གར་ལ་ཡོང་ནས་དེ་འདྲའི་གནས་ཚུལ། ཨོ། ད་ཡིན་ན་ཞེ་དྲག་སྐད་ཆ་ཞེ་དྲག་བཤད་ཐུབ་ཀྱི་མི་འདུག་ཨོ། ལགས་སོ། ཐང་ཆད་ཀྱི་འདུག་ཨོ། ལགས་སོ། ལགས་སོ། སྐུ་ངོ་ངས་མཐའ་མ་བཀའ་འདྲི་ཞུ་ཡ་ལ་ཡ། དེ་ནས་ད་བོད་པའི་མི་རབས་གསར་པ་ཚོ་ལ་ཡ་སྐུ་ངོའི་ངོས་ནས་བོད་པའི་དེ་ཚོ་ལ་ཡ་བཀའ་སློབ་འདྲ་མ་བཟོས་ནས་ལམ་སྟོན་ག་རེ་གནང་ཡིན་ན་སྐུ་ངོ་མི་རབས་གསར་པ་ཚོ་ལ། ད་ངས་དེ་རིང་ཁྱེད་རང་ཚོ་ལ་བཀའ་མོལ་ཞུས་པ་དེ་གང་ག་གསལ་པོ་བཟོས་ན། དེ་རྗེས་དེ་ཚང་མ་ལ་ག་རེ་ང་རའི་གཞིས་ཀ་ལ་མོ་དེ་ལ་མ་ཤི་གོང་དེ་སྐད་ཆ་ཅི་འདྲ་བཤད་ཀྱི་ཟེར་ཏེ་ཁྱེད་རང་ཚོ་ཞུས་ཏེ་གསལ་བསྒྲགས་གནང་ན་ཡག་པོ་རེད་པ། ལགས་སོ། ད་ང་ཚོ་ད་བཀའ་མོལ་མང་པོ་བྱུང་བ་རེད་པ། ལགས་སོ། ཨོ་དེ་རྗེས་དེ་ཨོ་དེ། ལགས་སོ།